ཡ། བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel. ཨ་མ་བསྟན་བཟང་ཝི་ལོག་ཨ་ནི་དེ་རིང་གི་ཝི་ལོག་དེ་ག་རེ་གང་ཡིན་པ་དེ་ཁྱེད་ཚོ་གི་ཐམ་ནེལ་ལྟ་ནས་ཧ་གོ་ཚར་རེད། ཨ་ནི་ངེད་ཀྱི་ད་ལྟ་འདི་ངེད་ལ་ང་ལ་ཨ་ནི་ཊེན་སི་བིའུ་ཊི་པར་ལར་ལྡི་ལི་གི་ཨ་ནི་ཚེ་སྒྲོལ་དཀར་ཨོ་ནར་འདི་བདག་པོ། ཨ་ནི་ཁོ་རང་གིས་ང་ལ་ཨ་ནི་ཨའི་ལེཤ་དང་འདི་ཚོ་ག་རེ་ཟེར་ར། ཨ་ནི་འདི་མའི་ཀྲོ་བི་ལེ་ཌིང་ཨ་ནི་ཊཆ་ཨབ་བྱས་སོང་ཁོ་ཚོ་གིས་ར། ཨ་ནི་ཁྱེད་ཚོ་ངའི་བརྙན་ཐུང་མཐོང་ཡོད་ཀྱི་རེད། འདི་རྗེས་ལ་ང་དེ་ཅོན་ཏ་ར་ལ་ཚུར་སླེབས། ཚུར་སླེབས་བྱས་ཨ་ནི་བདུན་ཕྲག་གཅིག་ལྷག་ཙམ་ཅིག་འགྲོ་བྱས་ནས་འགྲོ་ཟེར་བ་འདི་ག་ནས་མིག་པོ་འདི་ག་ནས་ང་རང་ཁ་ལོར་ད་གཉིད་ནང་ལ་བེད་ཁོ་རང་ངེད་ཀྱི་འདི་འཕུར་ནས་མིག་པོ་ཁ་ཤས་ཤིག་འདུག་གོ་ཤ་ར། ཁ་ཤས་ཡོད་བ་བྱས་ཁ་ཤས་མེད་བ་འདི་འདྲ་ཆ་ན་འཇོག་ཚུགས་དང་ཡ། ང་རང་གི་བདེ་བོ་འདྲ་བོ་བྱུང་མ་སོང་ར། ཨ་ནི་མི་གིས་ལན་བུ་དང་དཔེ་འདུག་ལབ་ནས་ལབ་མཁན་དཔེ་མང་པོ་བྱུང་སོང་ར། དོ་བ་ལ་མི་ངོ་ཤེས་པ་དང་ང་རང་གྲོགས་མོ་དང་འདི་ཚོ་གིས་ཨ་ནི་ངེད་ཀྱི་པར་དང་འདི་ཚོ་བི་ཌིའོ་ནང་འདི་མཐོང་དུས་ཙམ་པ་མིག་པོ་འདི་དཔེ་ལན་བུ་འདུག་འདྲ་བོ་ཞིག་ལབ་སོང་ར། ཡིན་ནའི་ཨ་ནི་ཁྱེད་རང་ཚོ་གལ་སྲིད་འདི་འདྲའི་དགའ་འདོད་དང་འདི་འདྲ་ཡོད་ན། ཨ་ནི་ཊེན་སི་ཡག་པོ་དཔེ་དགའ་གི་འདུག་ལབ་ཡ་ར། མིག་པོ་དང་མའི་ཀྲོ་བི་ལེ་ཌིང་དང་འདི་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་པར་ལར་རེད་འདི་ག་ལ་ཁོ་རང་ཚོ་རྙིང་པ་རེད་འདུག་ཨ་ནི་ཁྱེད་རང་ཚོའི་བརྙན་ཐུང་ནང་ལ་གཟིགས་ཡོད་ཀྱི་རེད་ངས་ཨ་ཅི་ར། ཨ་ནི་འདི་ག་གི་ཨ་ནི་འདི་ག་ལ་ངས་ཨ་ནི་ག་རེ་ལབ་དགོས་བྱུང་བསམ་སོང་ལབ་ན། ཨ་ནི་ངེད་ཀྱི་འདུག་སེ་མིག་པོ་འདི་ཚང་མ་ཕིགས་ར། ག་རེ་ཟེར་ང་ཕྱེད་ཀ་ལག་པ་ནས་ཕིགས། ཨ་ནི་དེ་ལ་ཡང་ང་ཚོ་གི་མིག་པོ་ག་རེ་ངས་དེ་འདྲའི་དེ་ལ་ཡོད་མ་རེད། ང་ཚོ་ཅོན་ཏ་ར་ལ་ར། ཨ་ནི་ང་ཡི་བདེ་བོ་འདྲ་བོ་བྱུང་མ་སོང་། ཁ་ཤས་ཡོད་བྱས་ཁ་ཤས་མེད། ཨ་ནི་ངེད་ཀྱི་ཚང་མ་ག་རེ་ཟེར་འདི་ངེད་ལ་ཁོ་རང་ཚོ་ལ་གལ་སྲིད་མིག་པོ་གོ་འོ་འདི་བྱས། ཨ་ནི་མི་དགོས་བསམ་ན་ཨ་ནི་ཁྱེད་རང་གི་ཝེ་སི་ལིན་ཆག་པ་ཅིག་བྱུགས། ག་ལེ་ག་ལེ་འདུག་སེ་བཀོག་ལབ་ནས་འདུག་སེ་ལབ་སོང་ར་ང་ལ། ངེད་ཀྱི་ཝེ་སི་ལིན་བྱུགས་འདི་བྱས་ནས་ངས་བཀོག་ཡིན། བཀོག་རྒྱུ་གི་བི་ཌིའོ་ཅིག་ཡོད་ར། འོ་དེ་ངས་ཁྱེད་རང་ཚོ་ད་ལྟ་འདི་ན་སྟོན་དགོས་ར། ཨ་ནི་མིག་པོ་དཔེ་སྙིང་རྗེ་མོ་འདུག་ལབ་མི་ལ་གདོང་པ་ནང་ལ་མིག་པོ་འདི་དང་ཨ་ནི་ཨའི་ལེ་ཤེས་དང་འདི་ཚོ་འདི་མིག་ལ་འདི་པར་ཅིག་ར། འདི་གལ་ཆེ་ཤོས་རེད་དོ། མིག་ནང་ན་གདོང་པ་ནང་ནས་ཨ་ནི་མེན་ད་མཛེས་མ་འདྲ་བོ་འདི་བཟོས་འདུག་ཡ། ད་འོ་འདི་འདྲ་བྱས་ནས་ངེད་ཀྱི་ཨ་ནི་མིག་པོ་འདི་འདུག་སེ་བྱས་ནས་ཨའི་ལེ་ཤེས་འདི་ངས་འདུག་སེ་བྱས་ནས་བཀོག་ཡིན་ར། འདི་བརྙན་ཐུང་འདི་ད་ལྟ་འདུག་སེ་སྟོན་དགོས་ཁྱེད་ཚོ་ལ། ཨ་ནི་ཡང་ངས་ཅིག་ག་རེ་ལབ་འདོད་བྱུང་སོང་ལབ་ན། ང་ལ་འདུག་སེ་བྱས་ནས་ཨིན་སི་ཊ་ནང་ལ་འབྲེལ་བ་འདྲ་བོ་བྱེད་ཀྱི་འདུག་ར། མི་ཁ་ཤས་ཅིག་གིས་ཨ་ནི་ད་དེ་ག་ནང་བཞིན་ང་རང་ཚོ་གི་ཡང་ཕ་གི་ལ་ད་ལྟ་བསྟན་འཛིན་མ། བསྟན་འཛིན་མ་གི་བིའུ་ཊི་པར་ལར་ཡོད་རེད་ཕ་གི་ལ་ལྡི་ལི་ལ་ར། འོ་འདི་གི་ནང་ལོགས་ལ་བསྟན་འཛིན་མ་གི་བིའུ་ཊི་པར་ལར་གི་ནང་ལོགས་ལ་ཡང་ང་རང་ཚོ་གི་ཨེགས་ཅོན་ཏ་ར་བུ་མོ་ཅིག་ཨ་ནི་ཆོས་དབྱངས་ཁོ་རང་གིས་ཨ་ནི་ཕ་གི་ལ་མའི་ཀྲོ་བི་ལེ་ཌིང་ཨ་ནི་མིག་པོ་འདི་འདྲ་འདུག་ཨ། མིག་པོ་འདི་འདྲ་ད་ལྟ་ཚོན་ཁྲ་བཏང་ཡ་ཤི་ད་ལྟ་མིག་པོ་ག་རེ་ཟ། མའི་ཀྲོ་བི་ལེ་ཌིང་མོ་ཡི་འདི་འདྲའི་འདྲ་བོ་བཟོ་གི་ཡོད་ཟེར་ར། ཨ་ནི་ཁྱེད་རང་ཚོ་གལ་སྲིད་ཨ་ནི་ཕ་གི་ལ་ཕེབས་འདོད་ཡོད་ན་མོ་རྩ་ལ་ཨ་ནི་ཡག་པོ་བྱེད་ཀྱི་ཡོད་ཟེར་ར། ཨ་ནི་སྣག་ཚ་དང་དེ་ཚོ་ཚང་མ་ཡག་པོ་དཔེ་ཡོད་ཟེར་ར། ཨ་ནི་མོ་རང་ག་ཅིག་ལོགས་སུ་ཡིན་ཟེར་ལབ་ཟེར་ར། དེ་ག་རེ་ཟེར་ཨེ་ཌེ་རེ་སི་འདྲ་བོ་ཅིག་ངས་ག་རེ་ལབ་དགོས་རེད་ལབ་པ། ཨ་ནི་བསྟན་འཛིན་མ་གི་པར་ལར་ནང་ལོགས་ལ་འཛུལ་བྱས་ནང་ལོགས་ལ་ཨ་ནི་མོ་རང་ལ་སའིཌ་ཀོར་ནར་ཅིག་ཡོད་ཟེར་ར། ཨ་ནི་དེ་ལ་ཨ་ནི་མོ་རང་གིས་ད་མའི་ཀྲོ་བི་ལེ་ཌིང་དེ་ཚོ་དཔེ་ཡག་པོ་བྱེད་ཀྱི་ཡོད། ཨ་ནི་མོ་རང་གི་པར་སོ་ནལ་ཨེ་ཀའུན་ཊི་འདུག་ར། ཨ་ནི་ཨོ་ཕི་ཤལ་ཨ་ནི་པེ་ཇི་དང་བི་ཛི་ནེ་སི་པེ་ཇི་དང་གཉིས་ཀ་འདུག་ཨ་ནི་བི་ཛི་ནེ་སི་པེ་ཇི་དེ་ག་རེ་ཞེ་ལབ་ན་ལ་མའི་ཀྲོ་བི་ལེ་ཌིང་རེད་ཤག་ར། ངས་ཁྱེད་རང་ཚོ་དེ་ལ་བཞག་གོ། ཨ་ནི་མོ་རང་ག་ཅིག་ཨེ་ཀའུན་ཊི་ལོགས་ཀ་ཅིག་འདུག་ར། ལ་ཆོས་དབྱངས་ལབ་ཡ་ཞིག་འདུག་ར། འོ་འདི་མོ་རང་གི་པར་སོ་ནལ་རེད་ཤག་ཨ་ནི་ཁྱེད་རང་ཚོ་གོང་ཚད་དང་འདི་ཚོ་སྒང་ལ་གལ་སྲིད་སྐད་ཆ་འདྲ་བོ་དྲི་འདོད་ཡོད་ན་ཨ་ནི་མོ་རང་ལ་ཨ་ནི་འབྲེལ་བ་བྱེད་རོགས་གྱིས་ཟེར་བ། ཨ་ནི་མོ་རང་གོང་ཚད་དང་ག་རེ་ག་རེ་ཡིན་པ་འདི་མོ་རང་གིས་འགྲེལ་བཤད་རྒྱག་ཆོག་ཟེར་བ། ཨ་ནི་གལ་ཏེ་ཨ་ནི་ཁྱེད་རང་ཚོ་གི་ཨ་མ་བསྟན་བཟང་གི་མིང་བོས་ནས་ཨ་མ་བསྟན་བཟང་གི་བརྙན་ཐུང་ལྟ་ནས་འདུག་བྱས་ནས་སླེབས་ཡིན་ལབ་ན་མོ་རང་གི་ཨ་ནི་ཕར་སི་ཊི་ཐི་རི་ལ་ནི་10%་ཌི་སི་ཀའུན་ཊི་ཡོད། ཨ་ནི་འོ་འདི་ལབ་རོགས་གྱིས་ཟེར་བ། ཁྱེད་རང་ཚོ་གང་མང་མང་ཕ་གི་ལ་ཕེབས་རོགས་གྱིས། ཨ་ནི་ད་ཚོང་རྒྱག་ནས་མི་ཚང་མ་ཡར་ལོག་ཡོང་དགོས་ར། ཨ་ནི་ཡང་མཛེས་བཟོ་ཁང་འདི་གལ་ཆེ་ཤོས་ར། ཡང་མཛེས་མ་བཟོ་ག་འགྲོ་ར། ཚང་མ་ཁ་ཤས་སྐྲ་ཤང་ཤང་བཟོས། གདོང་པ་ཤ་མདོག་འདི་ཚོ་ཡང་ཅིག་ཕེ་ཤལ་འདྲ་བོ་བྱས། ལག་པ་རྐང་པ་སེན་མོ་ད་ག་རེ་ནི་འདི་འདྲའི་སྒང་ལ་ནི་ད་ཨེམ་ཊི་ལ་པར་ལར་ད་དཔེ་མང་པོ་ཆེ་ཤག་ར། ད་ཡང་ཁོ་རང་ཚོ་གི་རྐང་བཙུགས་ནས་ཡང་དེ་འདྲས་ཡོད་ལབ་ཀྱི་འདུག་ར། ཨ་ནི་ཁྱབ་བསྒྲགས་བྱེད་རོགས་གྱིས་ར། ཨ་ནི་ཁྱེད་རང་ཚོ་ཡིན་ནའི་གང་མང་མང་ཅིག་འདུག་སེ་བྱས་ནས་ཁོ་རང་ཚོ་ལ་ཨ་ནི་ལྷ་ཆོས་དབྱངས་ལ་འདུག་སེ་བྱས་ནས་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ཁྱེད་རང་ཚོ་ཨ་ནི་མཛེས་མ་བཟོ་རོགས་གྱིས་ལབ་ཡ་ཅིག་ཨ་ནི་འོ་དེ་འདྲས་འགྲོ་གྱིས། དེ་རིང་གི་བརྙན་ཐུང་འདི་འདུག་སེ་བྱས་ནས་ཨ་ནི་ཚང་མ་ལ་ ཟས་མ་ཟོས་ནས་ཡར་ལོག་ཤོག་ལབ་ཨེ་ཅོ་ཨ། སོ་སོ་ལུང་པ་ནས་ཚོང་རྒྱག་ག་འགྲོ་རེད། ད་ཚོང་རྒྱག་ནས་ལྡི་ལི་ལ་འཛོམས་ས་དེ་ལྡི་ལི་ཆགས་དུས་ཨ་ནི་རྣམ་པ་སྟོན་ས་ད་ལྟ་ངས་འདི་འདྲ་འདི་འདྲ་ཞིག་ཡོད་རེད་ལབ་ནས་ཁྱེད་རང་ཚོར་འདུག་སེ་སྟོན་བཞག་ཡོད། ཨ་ནི་ཁྱེད་རང་ཚོ་དོ་བདག་ཁོ་རང་ཚོ་ལ་ཨ་ནི་འབྲེལ་བ་བྱེད་རོགས་བྱེད་ལོ། གོང་ཚད་དང་འདི་ཚོ། ཡ་ཡ། ཨ་ནི་ངེད་ཀྱི་བརྙན་ཐུང་དེ་ཨ་ནི་དེ་རིང་དེ་ག་ནས་ཨ་ནི་མཚམས་བཞག་ཡིན། ལགས་སོ། ཨ་ནི་ཚང་མ་མཇལ་ཡོང་ནེག་སི་བརྙན་ཐུང་ལ་ལོ། ཡ་ད་ང་ར་ག་རེ་ཟ་འདི། མིག་སྤུ་དེ་ད་ང་དེ་རིང་འདི་བྱས་བཞག་ཡ་མ་བཀོག་བཞག་ཡ་ར། ང་འདི་བྱེད་འདུག་ག་རེ། ང་ལ་ར་མིག་སྤུ་དེ་འདྲ་འགྲོ་བྱོས་ར། མིག་ལ་དེ་བཀག་བཞག་རྒྱུ་རོ་མཐོང་དུས་ད་ང་བདེ་པོ་ཅི་ཡང་མི་འདུག་ར། ཉི་མ་ཁ་ཤས་ཤིག་ད་ང་ར་བཞག་ཡིན། ད་ང་ཨ་ནི་ཨེ་འདྲས་རི་འཕུར་ཤོར་འགྲོ་འདུག་གཉིད་ན་འཕུར་ར་པ་ར་པ་ར་པ་ར་བླངས་བཞག་ར་ཡ། ད་ང་འདུག་སེ་བྱས་ནས་ང་དེ་རིང་རི་མུབ་བྱས་བཞག་ཡིན་ར། ཨ་ནི་དེ་ངས་ལ་མོས་ཀྱི་ལ་ཟེར་ར། གལ་སྲིད་ཁྱེད་རང་འདི་དགོས་མེད་ན་ཨ་ནི་ཁྱེད་རང་འདི་བྱིས་ལ་ཟེར། ཝེ་སི་ལིན་བྱོས་ལ་ཟེར། ད་ང་དེ་ཝེ་སི་ལིན་བྱོས་ཡིན་ར། ཨ་ནི་བཀོག་བཞག་ཡིན། དཔེ་འདི་རེད་ཤག་ང་ལ་ག་རེ་ལབ་དགོས་རེད་དེ། པ་ར་པ་ར་པ་ར་བརླག་ཤག་ར་ཡ། ཨ་ནི་འདི་གི་ར། ད་ང་འདི་བྱེད་ཀྱི། མ་བཀོག་བཞག་ཡིན། ད་ཁོང་ཚོས་ལ་ཟེར་ར། ཨ་ནི་ཝེ་སི་ལིན་བྱོས་ཨ་ནི་བཀོག་ལ་ཟེར། པ་ར་ཨ་འདི་ག་ལ་གཉིད་ནང་ལ་ཉལ་ར་ཨ་འདྲས་འདྲས་འཕུར་འཕུར་ནས་གོ་བཞག་ཡ། ཨ་ནི་འདི་རེད་ཤག་ད་འདི་བྱེད་ར། ཝེ་སི་ལིན་བྱོས་ནས་བཞག་ལ་ཟེར། དེ་ཚོ་ང་ཚོ་ཁོ་ར་ཁོ་ར་གོ་འགྲོ་རེད་ཟེར། དེ་གོ་དེ་དེ་དངོས་གནས་ཁོ་ར་གོ་དེ་དེ་དོ། དེ་དངོས་གནས། དེ། དེ། ཡིན་ནའི་སྙིང་རྗེ་མོ་ད་དཔེ་མཐོང་གི་འདུག་ད་ར། ད་ཡིན་ནའི་ང་པ་ར་འདི་པ་ར་པ་ར་ཚང་མ་གོ་ཚར་འདུག་ཨ་ནི་ཚ་བོ་དཔེ་མཐོང་གི་འདུག་བྱས་ཙང་ཨ་ནི་ངེད་ཀྱི་འདུག་བྱས་ནས་དེ། སྙིང་རྗེ་མོ་དཔེ་འདུག་ཨ་ནི་ལྡི་ལི་ལ་ད་བུ་མོ་ཚང་མ་དགའ་གི་ད། ད་ང་རང་མིག་སྤུ་དངོས་གནས་པའི་ཕི་གི་ཡོད་འགྲོ་ཤོད་དེ་ཅི་ར། མིག་སྤུ་དངོས་གནས་ཕི་ན་ད་སྐྱིད་མེད་འགྲོ་ཤ་ཨ། དེ། ད་ངས་བཀོག་བཞག་ཡིན་ར། དེ། ཧུ་ལས་བྱ། ད་ག་འདི་ད། ང་རང་མིག་སྤུ་དངོས་གནས་འདི་ད་བསྡད་ཡོད་ན། མིག་སྤུ་དངོས་གནས་འདི་ཡོད་ས་རེད། ད་དེ་འདུག་སྙིང་རྗེ་མོ་འདུག་ར། ད་ཡིན་ནའི་ང་རང་དེ་རེད་ཤག་ག་རེ། གོ་ཤ་ཡ་ཆ་ག་ཆ་ག་གོ་ར་གདོང་ཡོད་ད། འདི། ཐོབ་ཐོབ་ལ་གོ་ཡ་གོ་གི་འདུག་ད་དེ། ད། ཨེ་ནི་ཅི་ད་ང་རང་མིག་སྤུ་དངོས་གནས་པུ་ར་གོ་གི་ཡོད་འགྲོ། དེ། ངོ་མ་ཏིས་ཡག་པོ་ད་སྦྱར་འདུག་ད་དེ་ཚོ། ཡིན་ནའི་ང་རང་དགོང་དག་ཉལ་དུས་ངས་འཕུར་ཤག་ར། གོ་བ་ཡིན་ས་རེད་ད། ད་ཆེན་པོ་འགྲོ་མཐོང་ཡས་འགྲོ་ཆ། ཆ་སེ་ཡིན་འགྲོ་མཐོང་གཞན་པ་ཨེ་འདྲའི་ངས་ཨེ་འདྲའི་འགྲོ། མིག་ལ་པ་ཡོད་ཟེར་ར་ཁོ་ཚོ་ཡང་། སྙིང་སྟོབས་དཔེ་ཆེན་པོ་འདུག་ར། ཊེན་སི་བཏང་ཡས་དུ་བཀོག་བཞག་ཡོད་ལ་ཡས་ལོ། གཅིག་ལྷག་ཡོད་ཟེར་དོ་གཅིག་ལ། ད་གོ། ད་མིག་སྤུ་སུ་ལ་དགོས་ངེས་ཡོད། མིག་སྤུ་དགོས་ངེས་ཡོད། ད་མིག་སྤུ་པི་རེད་ད། མིག་སྤུ་པིར་བཞིན་ད། ཨ་མ་ཡང་སིང་འགྲོ་ཅིས་ཀྱི་ཀུན་ཅི་སུ། ད་ར། ད་ག་འདྲ་ཆ་དུ་ཤེས་དགོས་ལ། ད་ཅི་རྐང་གཅིག་ལྷག་ཤག་ཨོ། ད་ཏག་ཏག་འགྲོ་ཆ་སྟེ་སྐོ་ཤེས་དགོས་ཤི་ཏག་པ་ཡག་པོ་ཕྱིན། ནང་གང་ཚ་ཤེས་དགོས་ད་ག་ད། མཛེས་མ་ཡོད། མཛེས་མ་ཡོད་སྐད་ཆ་ཡིན་ཟེར། མིག་སྤུ་ང་རང་མིག་སྤུ་གང་ཚོ་གོ་རྒྱུ་རོ་འདུག་ངས་ ཤུགས་ཆེན་པོ་བསྐོར་ར། མིག་སྤུ་ག་ཚོད་གོ། ཕལ་ཆེར་དེ་ལྟ་བ་གི་མིག་སྤུ། ལྟ་ད། མིག་སྤུ་དུས། ཨ་མ་ཡང་སིང་འགྲོ་ཅིས་ཀུན་ཅི་སོང་། ཨ་ནི། ཨ་ཡོ། ད་ཡིན་ནི་ལྡི་ལི་ལ་ད་བུ་མོ་ཚང་མ་དགའ་རྒྱུ་ད། ང་ད་ར་བེད་ཀོ་ར་གཉིས་ནང་ལེན་སྤྲོ་གོ་ར་བྱེད་ནི་མི་འདེ་དེ་མི་འདུག་ག་རེ་ཟ། ཆ་ག་གོ་ཆ་ག་པ་ར་པ་ར་གོ་ཞེ་ད་ངས་ཀོ་ཞེན་པ། སིང་འགྲོ་མཐོང་ཉེ་རུ་ཅིས་ཀྱི་ཤི་མ་འདྲ་འགྲོ་དེ་ར་རྐང་བཞག་རྒྱུ་རུ་མཐོང་ག་ཁོ་ད་ད་ཡིན་ཉི་མ་ག་ཚོད་བཞག་ཕལ་ཆེར་བདུན་ཕྲག་གཅིག་བཞག་ཡོད་གི་རེད། ཡ་ཡ་དེ་ཙམ་ཡིན་དེ་རིང་།